རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ག་རེ་ངོ་སྤྲོད་ཞུ་ཡས་ཟེར་ན། ཨ་ནི་ཀུ་ཤུ་དང་ཨའི་པེཌ་དེ་ཚོ་ནང་ལ་ཡ། ཨ་ནི་འཕྲུལ་དེབ་ཡོད་པ། ཨི་བུག་འཕྲུལ་དེབ་ཚུར་བླུག་སྟངས་དེ་ལབ་ཡིན། དེ་ཡང་ག་ཚོད་སྔོན་མ་གཞས་བླུག་སྟངས་གཅིག་པ་རེད། ཨེ་ཊོན་བརྒྱུད་ནས་བླུག་དགོས་རེད་ད། གཅིག་པ་བྱས་རེད་བ། ཨེ་ཊོན་བླུག་ས་དང་པོ་ཨེ་ཊོན་ཚུར་བླུག་ཨེ་ཊོན་བརྒྱུད་ནས་བླུག་དགོས་རེད། ཨེ་ཊོན་ནི་ཁྱོད་རང་གི་ད་ཨའི་ཕོན་ཡིན་ན་རེད། ཨའི་པེཌ་ཁ་ཡ་བཤད་དེ། དེ་བུག་འདུག་ཨ། ད་ངས་དེ་ནང་ལ་བུག་ཚང་མ་བསྟན་བསྡད་ཡོད་རེད། དེ་ག་འདྲས་དང་པོ་བྱེད་དགོས་ཟེར་ན། དང་པོ་ཁྱོད་རང་གི་ཀུ་ཤུ་ཁ་པར་ཡིན་ན། སྔོན་ལ་ག་རེ་བྱེད་དགོས་ཟེར་ན། ཨའི་བུག་ནང་ལ་དེབ་ཚང་མ་ཚུར་བླུག་དགོས་རེད། ཁྱེད་རང་གི་ཕའིལ་ནང་ལ་དེབ་ཚང་མ་ཏོག་ཙམ་ཁྱེར་ཡོད་ན། དེ་ནང་ལ་བཏང་བཞག་པ་ཡིན་ན་ཨ་ནི་ཚང་མ་དེ་ནང་ལ་འཛུལ་འགྲོ་གི་རེད། དེ་ནང་ལ་འཛུལ་ཚར་དུས་ནི། ཁྱེད་རང་གི་ཨེ་ཊོན་ཁ་ཤས་པ་ཡིན་ན་ཨེ་ཊོན་ནང་བུག་ནང་ལ་བསྟན་བསྡད་ཡོད་དེ། ད་ཁྱེད་རང་གི་དེ་དུས་སུ་དེ་ཁ་པར་ནང་བླུག་སྟངས་གཉིས་ཡོད་རེད། རེ་རེ་རེ་གདོང་ཁ་རྒྱག་ཅིག་དུས་སུ་བླུག་ཡ་ཅིག་ཡོད་རེད། དཔེར་ན་དེ་འདྲ་བོ་ཡིན་ན་འདི་འདྲ་བྱས། དུས་སུ་བླུག་སྟངས་ཅིག་འདུག་བ། དེ་ཅིག་ཆགས་སོང་། དེ་མ་ཡིན་པ་ཅིག་ཁྱེད་རང་གི་ཡང་ཆ་ཚང་གི་ཨའི་བུག་ནང་དེ་ཆ་ཚང་ཚུར་བླུག་ཡ་ཅིག་དེ་526་འདུག་བ། འོ་དུས་སུ་བླུག་ན་ཡང་འགྲིག་གི་རེད། བླུག་སྟངས་ནས་ཧ་གཉིས་སུ་འདུག་བ། འོ་དེ་བརྒྱུད་ནས་ད་ཨ་ནི་ཁྱེད་རང་གི་ཨེབ་ལའི་བྱས་བཞག་པ་ཡིན་ན། ཨ་ནི་ད་ལྟ་འཛུལ་འགྲོ་གི་རེད།